ད་དེ་རིང་བརྩིས་པའི་གི་ཉི་མ་གསུམ་རིང་ག་ལ་ཁོང་རྣམ་པ་ཚོས་ཀྱི་ཚོགས་ཆུང་ཆ་བགོས་གནང་བྱས་ནི་དོན་ཚན་རེ་རེའི་ཐོག་ལ་ཡང་གོ་བསྡུར་གཟབ་ནན་གནང་པའི་གི་ད་གྲུབ་འབྲས་དེ་ད་ལྟ་འདི་རེད། སྙན་སྒྲོན་ཞུས་པ་འདི་ནང་ཚང་མ་ཅིག་འཁོད་བསྡད་ཤག་ཨ་ནི་རོབ་ཙམ་ཞིག་ཏུ་བལྟས་དུས་ཙམ་པ་མང་ཆེ་ཅིག་འགྲིག་བསྡད་ཡ་ཅིག་ག་ནས་ཡོང་བསྡད་ཡ་ཅིག་ཆགས་ས་རེད་བསམ་བསམ་རེད་ཅིག་ད་འདི་སླེབས་ཚར་བའི་རྗེས་ལ་ཁོང་ང་གཉིས་སྔོན་ལ་སླེབས་བསྡད་པའི་སོང་ཙང་ནང་སྲིད་དྲུང་ཆེ་ལ་དེ་བཀོད་མངགས་ཞུས་ཡིན། ད་དེའི་ནང་ལོགས་ནས་དབྱེ་བ་ཕྱེ་བྱས། ཁོང་ས་གནས་འགོ་འཛིན་རྣམ་པ་ཚོས་གནང་དགོས་ཡ་དེ་ག་རེ་ག་རེ་རེད། ནང་སྲིད་ལས་ཁུངས་ནས་བྱེད་དགོས་ཡ་དེ་ག་དེ་ག་རེ་ག་རེ་འདུག་ཨ་ནི་ཡང་བཀའ་ཤག་ནས་གནང་དགོས་ཡ་འདྲ་བོ་དེ་ནི་ག་རེ་ག་རེ་འདུག་དེ་གས་དེ་མར་དབྱེ་བ་ཕྱེ། དབྱེ་བ་ཕྱེ་ཚར་བའི་རྗེས་ལ་ད་རྣམ་པ་ཚོ་ས་གནས་སོ་སོ་སོ་ཕར་ལོག་བྱས། དེ་གས་དེ་ལག་ལེན་བསྟར་ཡག་གི་ཐོག་ལ་ད་འབད་བརྩོན་གནང་དགོས་ཀྱི་ཡོད་རེད། དོན་ཚན་མང་ཆེ་ཅིག་ཕལ་ཆེར་མ་འགྲིག་ཡ་གང་ཡང་མི་འདུག་བསམ་བསམ་འདྲ་ཞིག་འདུག་འདུག་ཕྱིན་ང་ཚོ་ལས་ཀ་ཕར་ཚགས་ཚུད་ཕྱིན་སྒོ་བརྒྱབ་པ་ཡིན་ན་འགྲིག་འགྲོ་ས་རེད། ཁ་ཤས་ཁ་ཤས་ཅིག་ཡང་ཁྱེད་ཚོ་བསམ་བློ་ནང་མ་འཁོར་བ་དེ་འདྲའི་ཡང་ཡོང་སྲིད་པ་རེད། ཡང་དེ་སྒང་ནང་སྲིད་ལས་ཁུངས་ནས་སླེབས་ཡ་དེ་འདྲའི་ཡོང་སྲིད་ཀྱི་རེད། དེ་ཚོ་མཐའ་མའི་སྡོམ་ཞིག་བརྒྱབ་བྱས་ཨ་ནི་ང་ཚོ་མར་ཁུངས་སོ་སོ་སོ་ལ་ཡར་བཏང་ཡོང་གི་ཡིན། འདི་མཇུག་སྐྱོང་འདི་ཚད་ལྡན་ཞིག་གནང་དགོས་ཀྱི་རེད་མ་གཏོགས་ཅིག་ཁ་སང་ང་དེ་བ་ཕྱི་ལོགས་འགྲོ་བའི་སྐབས་དེ་བ་ཁ་ཤས་ཀྱིས་གཟིགས་འདུག་ཨ་ནི་ཁྱེད་རང་ད་ཡིན་དེ་ཡོང་བྱས་ད་ཅིག་ཚགས་ཚུད་པོ་དང་ཕན་ཐོགས་པོ་འདྲ་བྱུང་སོང་ཡ་ཞེས་ནས་སྐད་ཆ་དྲིས་འདུག་ཨ་ནི་ཕན་ཐོགས་པོ་བྱུང་མ་བྱུང་ཟེར་ཡ་དེ་ང་ཚོ་ཚོགས་འདུ་འདི་ཚོགས་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོས་ཀྱི་ནུས་པ་བཏོན་ཐུབ་མ་ཐུབ་དེ་ལ་རག་ལས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་ད་ལྟ་ཕན་ཐོགས་པོ་བྱུང་མ་བྱུང་ག་འདྲས་ལབ་ཤེས་ཀྱི་རེད། དེ་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ད་རིང་ད་ཉི་མ་གསུམ་རིང་ག་ལ་ཡ་རྣམ་པ་ཚོ་ཚོགས་འདུ་ཚོགས་པ་རེད། བརྗོད་གཞིའི་སྒྲིག་སྟངས་ཀྱི་ཐོག་ནས་ད་རིང་རྣམ་པ་ཚོ་བརྗོད་གཞི་12་དེ་སྒང་ལ་ཡང་དགོངས་པ་བཞེས་ཡོང་དུས་ནམ་རྒྱུན་དང་མ་འདྲ་བའི་གི་ད་ལས་ཀ་བྱེད་སྟངས་དེ་ང་ཚོའི་གི་འགྲོ་ལུགས་འགྲོ་སྟངས་དེ་ག་འདྲས་ཚད་ལྡན་ཞིག་བཟོ་དགོས་ཀྱི་འདུག་ཟེར་ཡ་དེ་གི་གཞི་གཙོ་བོ་བཞག་བྱས་ང་ཚོ་གྲོས་གཞི་12་དེ་གཏན་འབེབས་བྱས་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་འགྲོ་ལུགས་འགྲོ་སྟངས་དེ་ཚད་ལྡན་ཡག་པོ་ཞིག་བྱུང་བ་ཡིན་ན། ལས་ཀ་ག་འདྲ་བྱས་པ་ཡིན་ནའི་ཁང་པ་ཞིག་བརྒྱབ་པ་ཡིན་ནའི་འདྲ་འདུག་ད་ལྟ་ང་ཚོའི་ལས་ཀ་དེ་འདྲ་ཞིག་བྱེད་ཀྱི་ཡོད་ནའི་གང་ལྟར་སྒྲོམ་གཞི་དེ་དང་པོ་ཡག་པོ་ཞིག་དགོས་ཡ་ཞིག་གལ་ཆེན་པོ་ཞིག་སྒྲོམ་གཞི་ཡག་པོ་ཡོང་ཡ་གི་ཆེད་དུ་ད་ཁ་སང་ང་ཚོ་ག་རེ་ཟེར་བློན་པོ་ཉམས་ཞིབ་ཚོགས་ཆུང་བཙུགས་དགོས་ཡ་དེ་ག་དེ་བཙུགས། བསྐྱར་བཅོས་བྱེད་དགོས་ཡ་དེ་ག་བྱས་བྱས་ད་དེ་ཅིག་བཟོས་བྱས་ཡོད་རེད། ད་དེ་ནས་ཨ་ནི་ང་ཚོ་ཅིག་ལས་ཀ་བྱེད་ལུགས་བྱེད་སྟངས་ཚོ་ཅིག་ཚད་ལྡན་ཡག་པོ་ཞིག་བྱུང་བ་ཡིན་ན་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་སྟབས་བདེ་པོ་འདྲ་ཅིག་ཁ་ཤས་ཀྱིས་ཡང་ཁྲིམས་དང་སྒྲིག་གཞི་ཚོ་ལ་དོ་སྣང་ཞེ་དྲག་མ་བྱེད་པ་བྱས། སོ་སོས་དོ་སྣང་མ་བྱས། འདི་བཅའ་ཟིན་པ་ལ་བསམ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་སོ་སོས་དོ་སྣང་མ་བྱས་སྐྱོན་བྱས་ནས་ཡོང་བ་རེད་མ་གཏོགས་ཅིག་གིས་ཁྲིམས་སྒྲིག་གཞི་ད་དམངས་གཙོ་ལམ་སྲོལ་ཡིན་དུས་ཙམ་པ་ལ་དེ་མི་གཙོ་བོ་འཛིན་དགོས་ཀྱི་རེད་བ། དེ་ཡིན་དུས་ཁ་སང་ང་ཚོ་གོ་ཐོས་དེ་ལས་ཞུས་ཡོད་བསམ་བྱུང་། དེ་ཡིན་དུས་ལས་ཀ་ག་རེ་བྱས་པ་ཡིན་ནའི་ད་ང་ཚོའི་ལས་ཀ་དེ་དེ་བཀའ་བློན་རྣམ་པ་ཚོ་ད་རིང་དེ་ཐེངས་དང་པོ་བཀའ་ཤག་ལྷན་རྒྱས་དང་ང་ཚོ་མདུན་ནས་བཅར་ཡ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། ཁ་སང་དམ་འབུལ་མཛད་སྒོ་དེ་རེད། དེའི་རྗེས་ལ་ཡ་སྐབས་16་པའི་བཀའ་ཤག་ལྷན་རྒྱས་ཐེངས་དང་པོ་ཕ་གིའི་ཚོགས་ཁང་ནང་ལ་ཚོགས་པ་རེད། འདུག་ཚོགས་བྱས་ད་ད་རིང་ང་ཚོ་དངོས་སུ་བཀའ་ཤག་ལྷན་རྒྱས་མར་བཅར་ཡ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་སྐལ་པ་བཟང་པོ་རེད་ཞེས་ཐང་གི་དེ་ནས་ནང་སྲིད་དྲུང་ཆེས་གསུངས་པ་ནང་བཞིན་བྱས་བྱས་ང་ཚོའི་སྐལ་པ་བཟང་པོ་རེད་ཞེས་འདུག་སེ་བརྩི་གི་ཡོད། ག་རེ་ཟེར་ན་ད་རྣམ་པ་ཚོ་གཙོ་བོ་རེད་བ། ད་ང་ཚོའི་མི་སྒེར་མི་མང་མཉམ་དུ་འབྲེལ་བ་བྱེད་མཁན། རྒྱ་གར་དང་བལ་ཡུལ་འབྲུག་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་འདྲ་ཅིག་ཚད་ལྡན་བྱུང་ཡོད་མེད་ཟེར་ཡ་དེ་ཚོ་རྣམ་པ་ཚོའི་བརྒྱུད་ནས་ཡོང་བསྡད་ཡ་ཅིག་རེད་མ་གཏོགས་ཅིག་གིས་ང་ཚོ་ཉིན་རེ་ཉིན་རེ་ལྟ་ཐུབ་ཡ་དེ་ནི་ཡོད་མ་རེད་བ། བཀའ་ཤག་འགན་འཁྱེར་ཅིག་འཆར་གཞི་བཟོ་དགོས་ཡ་ཚོ་ཁྱེད་ཚོ་དགོངས་ཚུལ་ག་རེ་ཡོད་པ་དེ་གའི་ཚང་མ་ལོག་ཅིག་ཉན། སྐབས་རེ་སྐབས་རེ་ང་ཚོ་སོ་སོའི་བསམ་བློའི་ནང་ལོགས་ལ་ཡང་ཅིག་ཨོ་ཚང་མ་ཤེས་ཀྱི་ཡོད་བསམ་བསམ་འདྲ་པོ་ཅིག་དྲན་མི་སྲིད་པ་མ་རེད་དེ། ཡིན་ནའི་ཚང་མ་ཤེས་ཡ་སུ་གཅིག་ལ་ཡོད་མ་རེད། དེ་ཡིན་དུས་རྣམ་པ་ཚོ་ས་གནས་ལ་དངོས་སུ་ཕྱག་ལས་གནང་བསྡད་ཀྱི་ཡོད་དུས། རྣམ་པ་ཚོ་དགོངས་ཚུལ་དེ་གའི་དེ་ཅིག་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་གནང་བ་ཡིན་ན། ང་ཚོ་དེ་ཅིག་ཁྱེད་ཚོ་གི་དྲང་པོ་བཤད་པ་ཡིན་ན་བཀའ་ཤག་ལ་ཕོག་འགྲོ་གི་རེད་བསམ་བསམ་དང་མི་གཅིག་ལ་ཕོག་གི་རེད་བསམ་བསམ་འདྲ་བོ་འདི་རྩ་བ་ཉིད་ནས་བྱེད་དགོས་ཡ་ཁོ་རང་ཡོད་མ་རེད། སྤྱི་པ་རང་ལ་བསམ་བློ་བཏང་ནས་བཀའ་མོལ་གནང་གི་ཡོད་ན། ང་ཚོ་ལ་ཡ་ཅིག་མཚམས་མཚམས་བཀའ་ཤག་གིས་མ་འགྲིག་པ་ཡོང་སྲིད་ཀྱི་རེད་བ། དེ་ཡིན་ཙང་འདི་འདྲ་བྱས་པ་ཡིན་ན་ང་ཚོ་དཀའ་ངལ་འདི་འདྲ་འཕྲད་ཀྱི་འདུག་དེ་འདྲ་ཅིག་འགྱུར་བ་བཏང་རོགས་བྱེད་ཟེར་ཡ་ལ། ཅིག་འགལ་ཟླ་བྱེད་ཀྱི་འདུག་བསམ་བསམ་དང་ལྡོག་ཕྱོགས་ལངས་ཀྱི་འདུག་བསམ་བསམ་ང་རྩ་བ་ཉིད་ནས་བསམ་དགོས་ཡ་རྒྱུ་མཚན་ཡོད་མ་རེད། རེད་བ། ང་ཚོ་ཡིན་ནའི་བཤད་དགོས་ཡ་རྣམ་པ་ཚོ་ལ་ཞུ་དགོས་ཡ་དེ་ག་དེ་ཡིན་པ་ཡིན་ནའི་སྦས་གསང་མེད་པ་བྱས་ནས་ཞུ་གི་ཡིན། རྣམ་པ་ཚོ་གིས་ཕོག་དགོས་ཡ་གང་ཡང་ཡོད་མ་རེད། ཁ་སང་ང་ཚོ་སྤྱི་པའི་ལས་དོན་གྱི་ཆེད་དུ་ཞུ་གི་ཡོད་རེད་མ་གཏོགས་ཅིག་ང་ཚོ་སྒེར་གནོད་སེམས་ཅན་ཞིག་ཡོད་མ་རེད། སུ་གཅིག་ལ་སྒེར་གནོད་བྱེད་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། རེད་བ། མིང་ཆེ་ཆུང་འདྲ་ཞིག་རེད། ལས་འགན་ཆེ་ཆུང་འདྲ་ཞིག་རེད་མ་གཏོགས་ཅིག་གི་དོན་དག་གཅིག་པ་གཅིག་རྐྱང་རེད། མི་མང་ཞབས་ཞུ་དགོས་ཀྱི་ཡོད་རེད། དེ་ཡིན་ཙང་མི་མང་ལ་འབྲེལ་བ་བྱེད་པའི་སྐབས་ལ་སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད། མི་མང་གཉོམ་ཆུང་ང་ཚོ་ལ་ཡ་ཞིག་ནམ་རྒྱུན་འགྲོ་སྟངས་སྡོད་སྟངས་ཞིག་དང་མ་ཤེས་མཁན། རོགས་སྐྱོར་ཡིན་ནའི་ཅིག་ཞུ་མི་ཤེས་མཁན། དེ་ཚོ་གྲས་དེ་ལ་ཡ་ཅིག་ཡག་པོ་བྱས་ནས་ལྟ་རྟོག་བྱས། ཡང་ཏོག་ཙམ་པ་ཆེ་དེ་འདྲ་ཡོང་གི་རེད། རབ་སྲིད་དེ་འདྲ་ག་ཡོང་གི་རེད། ད་ཁྱེད་ཚོ་ད་ཉིན་མཚན་མེད་ཟེར་ཡ་དེ་དེ་རེད་བ། ད་མཚན་ཉལ་དེ་གི་དེ་གི་ཡང་ར་སི་བྱས་སྒོ་རྡུང་ག་ཡོང་ཡ་དང་ཡང་ས་གནས་འགོ་འཛིན་ཁོ་ཏོག་ཙམ་ལ་ནི་ཅིག་འཚོལ་ག་འགྲོ་ཡ་དང་མཚན་གྱི་དུ་བ་པུ་ལིས་སི་ཊེ་ཤན་འགྲོ་དགོས་ཡ་གནས་སྟངས་དེ་འདྲ་བྱུང་གི་ཡོད་རེད་བ། ད་དེ་ཚོ་ཚང་མ་ལོ་ཁྱེད་ཚོས་ཉིན་རེ་ཉིན་རེ་ད་མྱངས་བསྡད་ཀྱི་ཡོད་རེད་བ། མྱངས་བསྡད་པ་ཟེར་བ་ད་ཉམས་མྱོང་བསགས་བསྡད་ཀྱི་ཡོད་རེད་བ། ཡང་བསམ་བློ་སྡུག་ས་ཅིག་བཏང་ན་ད་དེ་ག་རེ་བྱེད་ཡ་ལ་བསམ་བསམ་འདྲ་བོ་ཞིག་རེད། བསམ་བློ་ཡག་ས་ཅིག་བཏང་བ་ཡིན་ན་དེ་ཉམས་མྱོང་ཐེབས་པ་ཅིག་བསགས་སོང་ང་བསམ་བྱས། མ་འོངས་པ་དཀའ་ངལ་འདི་འདྲ་ཆགས་པ་ཡིན་ན་ཨ་ནི་ང་ཚོ་གདོང་ལེན་ག་འདྲ་བྱེད་དགོས་ཀྱི་འདུག་སུ་ལ་འབྲེལ་བ་བཞག་དགོས་ཀྱི་འདུག་དེ་ཚོ་གནད་དོན་གཅིག་བྱུང་བ་ལ་བརྟེན་ནས་ཨ་ནི་ང་ཚོ་སློབ་སྦྱོང་བྱས་ཏེ་འདུག་སེ་འདུག་སེ་བསགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁོ་ཅང་འདི་ག་ཚོད་རེད། ཀླད་པའི་ནང་ད་ག་སེ་འདུག་སེ་བླུགས་བཞག་ཡ་ཡོད་མ་རེད་པ། འོ་འདུག་སེ་བྱས་ནས་རྣམ་པ་ཚོས་ཀྱི་ད་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཙམ་པ་སྐུ་ངལ་ཆེན་པོ་ཡོད་རེད། ཏན་ཏན་ཡོད་རེད། ཡིན་ནའི་ད་འདུག་སེ་འདུག་སེ་བྱས་ནས་གདོང་ལེན་བྱེད་ཀྱི་བྱེད་ཀྱི་སྤྱི་ཚོགས་ཟེར་མཁན་དེ་དེ་འདྲ་རེད། ཁ་སང་ངས་འདི་བ་བཤད་པ་ཡིན། ཁམས་དང་མོས་པ་ཟེར་ཡ་དེ་ནང་པའི་ཆོས་ནང་ལ་ཐ་སྙད་དེ་གཉིས་གཅིག་པོ་སྒང་ལ་བསམ་བློ་བཏང་བ་ཡིན་ན་དཔེ་མི་སྲིད་རྩ་ཆེན་པོ་རེད་འདུག་ཨ། དབྱིན་ཇི་ནང་mental disposition མི་འདྲ་མི་འདྲ་ཡོང་གི་རེད་གསུང་ཡ་དེ། ང་ཚོ་མི་གཅིག་གཅིག་པོ་གཅིག་གང་ལྟར་གཅིག་གཅིག་པ་གཅིག་རྐྱང་གཅིག་འཚོལ་ག་རྒྱུགས་ཟེར་ན་ཕྱིའི་གཟུགས་པོའི་ཐོག་ནས་ཡིན་པ་ཡིན་ནའི་རྙེད་ཡ་མི་འདུག་མི་དུང་ཕྱུར་70ནང་ལོགས་ལ། ད་ནང་བཞིན་གྱི་ནང་བསམ་བློ་འཁྱེར་སོ་དེ་དེ་ག་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་བསམ་བློ་མི་མཐུན་པ་བསམ་བློ་མ་འདྲ་བ་མང་པོ་ཞིག་ཡོང་གི་ཡོད་དུས། གསུང་དུས་ཙམ་པ་ལ་གསུང་སྟངས་མི་འདྲ་བ་མང་པོ་ཞིག་ཡོང་གི་རེད་བ། འདི་གིས་ཞེ་པོ་ཅིག་ཧང་སང་དགོས་ཡ་མི་འདུག་བ། མི་ཕར་ཕྱོགས་འདི་སོ་སོ་ཁམས་དང་མོས་པ་ལ་དཔག་པའི་གི་གསུང་ཡོང་གི་ཡོད་རེད། འདི་ལ་ཡང་ཞེ་པོ་ཅིག་སྡང་པོ་བྱེད་དགོས་ཡ་གང་ཡང་མི་འདུག་བ། ར་ད་ཅིག་རྒྱུ་མཚན་མེད་པའི་སྐད་ཆ་མང་པོ་བཤད་ཀྱི་འདུག་ན་དེ་ལ་འགྲེལ་བཤད་རྒྱབ་པའི་ང་ཚོའི་ལས་འགན་རེད། ད་འགྲེལ་བཤད་རྒྱབ་པ་བྱེད་པ་ལ་ཨ་ལས་དང་པོ་རྣམ་པ་ཚོ་ཡག་པོ་མཁྱེན་དགོས་ཀྱི་རེད་བ། ག་རེ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་མེད། དེ་ཡག་པོ་བྱས་མཁྱེན་པ་ཡིན་ན་ཨ་ནི་འགྲེལ་བཤད་ཡག་ཐག་ཆོད་ཅིག་ཕར་རྒྱབ་བཞག་པ་ཡིན་ན་དེ་ནས་མ་ཉན་པ་ཡིན་ན་བྱེད་ཡ་ཞིག་གང་ཡང་མེད་རེད། འདུག་བྱས་ནས་ད་མི་མང་ཡིན་ནའི་རེད། ཨ་ནི་ཁྱབ་ཁོངས་སོ་སོ་ནང་ལོགས་ལ་ཡང་དགོན་སྡེ་ཁག་ཡོད་རེད། དེ་ཚོའི་ལུགས་སྲོལ་ཚོ་གི་གཞུང་ང་ཚོ་དགོན་སྡེ་ཁག་ཚོ་མཉམ་དུ་ཏོག་ཙམ་ཞིག་གོ་བསྡུར་ཅིག་ཞུ་དགོས་ཡ་གནས་སྟངས་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཆོས་རིག་ལས་ཁུངས་བརྒྱུད་ནས། ད་ང་ཚོ་སྔ་མོ་བོད་ཀྱི་འགྲོ་སྟངས་བྱས་བྱས་མའི་དགེ་བཤེས་གཏོང་སྒོ་བཏང་དུས་ཙམ་པ་ལ་མཚམས་མཚམས་ས་གནས་འགོ་འཛིན་ཡིན་པ་ཡིན་ནའི་ཕ་གི་ད་གནས་རིམ་གང་ཡིན་མིན་ལ་མ་ལྟོས་པའི་གི་བཞུགས་ཁྲི་སྒང་ལ་ཡ་ད་དགེ་བཤེས་དང་བླ་མ་འདི་ཚོའི་སྒང་ལ་བསྡད་དགོས་ཡ་གནས་སྟངས་དེ་འདྲ་ཡོང་གི་འདུག་བ། དེ་ཚོའི་ལམ་སྲོལ་ཚོ་ང་ཚོ་མུ་མཐུད་ནས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཡང་མིན་ན་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཅིག་བཏང་ན་ག་འདྲ་ཡོད་ན། ཅིག་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་ཡ་འདྲ་བོ་དེ་འདྲ་མེད་འགྲོ་བསམ་གྱི་འདུག་ད་ཆུང་ཆུང་ཞུ་བཟོ་འདྲ་བོ་དེ་འདྲ་ཡིན་པ་ཡིན་ནའི། དེ་ཡིན་དུས་ད་དགོན་སྡེ་ཁག་མཉམ་དུ་འབྲེལ་བ་བཞག་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ཅིག་ད་དགེ་འདུན་པ་ཡིན་ཚད་ཚང་མ་ལ་དཔེ་ཆ་ཡག་པོ་ཡིན་པས་ཁྱབ་པ་གང་ཡང་མ་རེད། ག་རེ་ཟེར་ན་དགེ་འདུན་པ་ཚང་མ་ལ་སློབ་སྦྱོང་བྱེད་ཡག་གོ་སྐབས་དེ་རག་གི་ཡོད་མ་རེད་བ། དགོན་པའི་སྒྲིག་འཛུགས་ལ་བལྟས་པ་ཡིན་ནའི་ཅིག་བྱ་བྲལ་བ་བྱ་བྲལ་བ་ཡོང་གི་ཡོད་རེད། དཔེ་ཆ་བ་དཔེ་ཆ་བ་ཡོང་གི་ཡོད་རེད། ཡང་སྒྲིག་འཛུགས་དེ་ཡང་གསོ་དགོས་ཀྱི་ཡོད་དུས་ཙམ་པ་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་མང་པོ་ཡོང་གི་ཡོད་རེད། ཕྱག་ལས་གནང་མཁན་ཚོ་དཔེ་ཆ་ལྟ་ཡ་རག་གི་མ་རེད་བ། དེ་ཡིན་ཙམ་པ་ཅིག་སངས་རྒྱས་ན་བཟའ་གོན་པ་ཙམ་ཅིག་གིས་དཔེ་ཆ་ཡག་པོ་ལྟ་ཡ་གོ་སྐབས་བྱུང་བ་དེ་ཁྱབ་པ་གང་ཡང་མ་རེད། ད་དེ་ལ་ཡ་ཅིག་བླ་མ་ཚོ་ལ་འབྲེལ་བ་བཞག་སྟངས། རིས་སུ་མ་ཆད་པའི་ཆོས་བརྒྱུད་སོ་སོའི་ཁྱབ་ཁོངས་ལ་ཡ་ཅིག་འབྲེལ་བ་བཞག་སྟངས། ཕེབས་བསུ་ཞུ་སྟངས། སྣེ་ལེན་ཞུ་སྟངས། དེ་ཚོ་ཚང་མ་གུས་བརྩི་ལྡན་པའི་ཐོག་ནས་ཞུས་པ་ཡིན་ན། ང་ཚོས་ཅིག་བོད་པའི་ནང་ཆོས་གལ་ཆེན་པོ་བརྩི་གི་ཡོད་པ་ནང་བཞིན་བྱས་ནས། ཨ་ནི་དེ་ཚོའི་གི་ད་བསྟན་པ་འདི་འཛིན་མཁན་གྱི་སྐྱེས་བུ་དམ་པ་ཚོ་ལ་ང་ཚོས་གི་གུས་འདུད་བྱེད་ཡ་དང་། དེ་གའི་དེ་མཚན་ལྡན་བྱེད་ཐུབ་པ་ཡིན་ན། དེའི་རིག་གཞུང་གཅེས་འཛིན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ནའི་ད་འདུག་བྱས་ང་ཚོ་སློབ་གྲྭ་ཇུས་གཏོགས་མེད་ཟེར་འདུག་བྱས་བསྡད་བསྡད་པ་མ་ཡིན་པ་ཅིག་གཞུང་མང་སྒྲིག་འཛུགས་ག་འདྲས་བཟོས་པ་ཡིན་ནའི། དེའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཅིག་ས་གནས་འགོ་འཛིན་ད་ཡོད་པ་དང་མེད་པ་ཅི་རིགས་ཡོད་ཀྱི་རེད། ཅིག་བྱས་ན་དོན་ཚང་ཚང་མ་ལོག་དེ་ནང་ཅིག་བལྟས་བྱས་མཉམ་འབྲེལ་ཡིན་པ་ཡིན་ན་ངས་ཁ་སང་ཞུས་པ་ནང་བཞིན་བྱས་བྱས་ཅིག་འབྲེལ་བ་མེད་ཟེར་མདོག་མདོག་བྱས་ནས་མ་ཡིན་པ་བྱས། དེ་བཅོས་སྒྲིག་གི་བསམ་བློ་དེ་འདྲ་ད་ཡོང་གི་ཡོད་ས་རེད། དེ་ངས་བཀའ་ཤག་ནང་ལ་བཀའ་བསྡུར་བྱས་པ་དེ་འདྲ་ཡོང་གི་ཡོད་ས་རེད། དེ་ཡིན་ནའི་ད་དེ་ང་ཚོ་ད་ལྟ་བཀའ་ཤག་ནང་དམིགས་སུ་བཀར་ནས་གོ་བསྡུར་དེ་འདྲ་གང་ཡང་བྱུང་མ་སོང་། གཞུང་མང་ཡང་དེ་འདྲའི་བཅོས་སྒྲིག་འབྲེལ་བ་ནས་ཡོང་བ་ཡོང་བ་རེད། མ་ཡོང་བར་དུ་གང་ལྟར་ས་གནས་འགོ་འཛིན་ཚོས་མཉམ་འབྲེལ་གྱི་ལས་ཀ་བྱེད་སྟངས་ཚོ་འགྲིག་གི་འདུག་འགྲིག་གི་མི་འདུག་ལྟ་དགོས་ཀྱི་རེད་མ་གཏོགས། ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་འདི་གསུང་ཡག་གི་འགན་དབང་དེ་ག་རེ་བྱས་ནས་ཡོད་རེད་ཟེར་ལབ་པ་ཡིན་ན། གཞུང་མང་མཉམ་འབྲེལ་དེ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ཡང་ནང་སྲིད་ལས་ཁུངས་བདག་པོ་རྒྱག་པ་ཐུག་གི་ཡོད་རེད། གསོ་དགོས་ཐུག་གི་ཡོད་རེད། དེ་འདྲ་ཅིག་མ་བྱུང་སྔོན་ལ་ སྐྱོན་ཆ་འདྲ་པོ་དེ་འདྲ་འགྲོ་གི་ཡོད་ན། ཨ་ནི་ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་དགོངས་ཚུལ་དེ་གསུང་ས་ཀྱི་ལམ་ཁ་ཅིག་ཡོད་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ད་ཐག་གཅོད་ཀྱི་བརྒྱུད་རིམ་ནང་ལོགས་ནས་ཞུ་དགོས་ཀྱི་ཡོད་མེད་ཟེར་ཡ་དེ་གནད་དོན་གཅིག་རེད། དེ་ནང་བཞིན་གྱི་གཅིག་འཕྲོད་བསྟེན་སྨན་ཁང་ཡིན་ནའི་རེད། སྨན་རྩིས་ཁང་ཡིན་ནའི་རེད། ཁོ་ས་གནས་དང་འབྲེལ་བ་ཆགས་བསྡད་ཡོད་རེད། ནམ་རྒྱུན་རྣམ་པ་ཚོས་འགན་འཁྱེར་བསྡད་དགོས་ཀྱི་ཡོད་དུས་དེ་ཚོ་ལ་ཅིག་ལྟ་སྐྱོང་བྱེད་ཡ་དང་། ཁ་སང་ཞུས་ནང་བཞིན་བྱས་ནས་གང་ལྟར་ཕྱག་ལས་ག་རེ་གནང་བ་ཡིན་ནའི་དྲང་པོ་དྲང་བཞག་ཅིག་ཉམས་ཐག་ཞིབ་འཇུག་བྱས་ཡིན་པ་ཡིན་ནའི། ད་གནས་ཚུལ་ཤེས་ཀྱི་ཡོད་པ་ཡོད་ཀྱི་ཡོད་ཀྱི་ལ་ཡ་ཨ་ནི་མི་དེ་ལ་ཅིག་གི་རྒྱབ་གཉེར་འདྲ་བོ་ཞིག་སྤྲད་བཞག་པ་ཡིན་ན་ཨ་ནི་ཆོ་ས་གང་ཡང་མི་འདུག་སྡིག་པ་བསགས་ཀྱི་ཡོད་པ་ཡིན་ན་སོ་སོའི་སྡིག་པ་མཉམ་དུ་བསགས་མཁན་བཟོ་འདྲ་ཞིག་མ་གཏོགས་ཅིག་འཛིན་སྐྱོང་གི་ལས་ཀའི་ངོ་བོ་ཐོག་ནས་ཅིག་རེད་དེ། རེད་བ། འདི་སྐྱག་རྫུན་བཤད་ན་ཆོ་ས་གང་ཡང་མི་འདུག་ཨ་ནི་དངོས་ཡོད་རག་དགོས་དེ་གས་དེ་ལ་ཡང་ད་ང་ཚོ་སྔོན་ཐོན་མཐུན་རྐྱེན་ག་རེ་བྱ་དགོས། ད་དུང་འདང་གི་མི་འདུག་ནས་ད་དུང་དགོས་ཀྱི་འདུག་ཟེར་ནས་གསུངས་ན་འགྲིག་གི་རེད་བ། དེ་བྱས་ནས་ང་ཚོ་ཨ་ནི་ག་འདྲ་ཞིག་ཐབས་ཤེས་བྱེད་དགོས་འདུག་ནས་ཅིག་བྱས་བྱས་གང་ལྟར་ཉམ་ཐག་པ་དང་ཅིག་ནད་པ་དང་གྱོང་རྒྱལ་ཚོ་དང་ད་ད་ལྟ་དེ་ཁྱེད་རང་ཚོ་ལས་བསྡོམས་ནང་གསུངས་པ་ནང་བཞིན་བྱས་ནས། ད་གིན་ང་ཚོ་དེ་ཁོ་ཚོ་ཉམ་ཐག་ཞིབ་འཇུག་བྱེད་མཁན་ལས་བྱེད་ཅིག་ལ་བཀའ་འདྲི་ཞུས་པ་ཡིན་ཏེ། ད་དབང་པོ་སྐྱོན་ཅན་དང་དེ་ཚོ་ལས་གི་ས་ཉམ་ཐག་ལས་ད་སེམས་ནད་དེ་མང་རུ་འགྲོ་གི་འདུག་ང་ཚོ་སྤྱི་ཚོགས་ནང་ལ་ཡ་སེམས་ནད་དེ་མང་རུ་འགྲོ་གི་ཡོད་དུས་ཡང་དེ་ལ་དཔག་པའི་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་འདུག་ཁྱེད་རང་ཚོའི་ཐབས་ཤེས་འདྲ་པོ་ཅིག་ད་ད་ཡོད་ཀྱི་སྨན་ཁང་གི་ཉེ་འགྲམ་ལ་ཡ་འདུག་ཅིག་གསུངས་བཞག་དེ་ལས་སེམས་ནད་ཀྱི་ན་ཚ་དེ་ཚོ་ལ་སྨན་ཁང་བཙུགས་ཆོག་ཆོག་གང་ཡང་ཡོད་མ་རེད་བ། དེ་ཚོ་ཡང་དབུས་གཞུང་གི་ཆོག་མཆན་དགོས་ཡ་དང་དེ་འདྲ་མང་པོ་ཡོད་དུས་ཡང་དེ་ལ་དཔག་པ་ང་ཚོས་གྲ་སྒྲིག་ག་འདྲ་བྱེད་དགོས་འདུག་ད་ལྟ་ནས་གཞིས་ཆགས་ག་འདྲ་ཞིག་ནང་བཞག་ན་ཡག་ས་རེད། མཉམ་དུ་བཞག་ན་ཡག་ས་རེད་པས། ཁ་ཐོར་བཞག་ན་ཡག་ས་རེད་པས། ག་འདྲ་བྱེད་དགོས་འདུག་དེ་ཚོའི་བློ་འདོན་འདྲ་བོ་ཞིག་བྱས་པ་ཡིན་ན་དེ་ཚོ་ང་ཚོ་ཅིག་ཐབས་ཤེས་འདྲ་བོ་ཞིག་ཟུང་དུ་འབྲེལ་ནས་ས་གནས་དང་དབུས་ཀྱི་ཐབས་ཤེས་ཟུང་དུ་འབྲེལ་བྱས་ཐབས་ལམ་འདྲ་བོ་ག་འདྲ་ཞིག་སྟོན་ཡ་ད་དེ་ཚོ་ང་ཚོ་ཅིག་མ་ལྟ་ཀ་མེད་རེད། དངོས་གནས་དྲང་གནས་ཀྱི་ཅིག་ལུས་སེམས་གཉིས་དཀའ་ངལ་ཡོད་དེ་ག་དེ་ང་ཚོ་ལྟ་དགོས་པ་རེད། དེ་ཡིན་ཙང་ད་ལྟ་བར་དུ་ཁྱེད་རང་ཚོས་ཀྱི་དངོས་གནས་དྲང་གནས་ཧུར་ཐག་གནང་ཡོད་རེད། ང་ཚོ་དེའི་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་ཁ་སང་དང་ཁ་ཉིན་མོ་ང་ཚོ་ཁྱུག་ཅིག་ཕར་ཚུར་མཇལ་གོ་སྐབས་འདུག་བྱུང་ཡོད་རེད། སྤྱིར་བཏང་ནམ་རྒྱུན་ནས་ངོ་ཤེས་པ་ཡིན་དུས་ལས་དོན་ག་རེ་བྱས་པ་ཡིན་ནའི་དྲང་པོ་དྲང་བཞག་བྱེད་ཀྱི་ཡིན། ཕལ་ཆེར་ངས་འོས་བསྡུའི་སྐབས་ལ་ཡང་གཏམ་བཤད་བྱས་བཞག་པ་དེའི་ནང་ལོགས་ལ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ཡང་སྤྱི་སྙོམས་པ་ཁོ་ཆོལ་ཁ་ཆོས་བརྒྱུད་ཕོ་མོ་ག་རེ་ཡིན་ན་དབྱེ་བ་མེད་པ་བྱས་བྱས་རེད་བ། ད་དྲང་བདེན་ཟེར་ཡ་དེ་ཁོ་ཐིག་ཤིང་སྒང་ལ་ཚད་རྒྱག་ཡ་ཡོད་ཅིག་མ་རེད། ད་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་དུས་ཙམ་པ་ལ་དྲང་བདེན་གྱི་ཚད་འཇལ་ས་འདྲ་པོ་འདི་ད་ཁྲིམས་དང་སྒྲིག་གཞི་གི་ནང་ལོགས་ལ་བསྡད་འདུག་བསྡད་མི་འདུག་དེ་ལྟ་ཡ་དེ་རེད། ད་འདི་ནས་ཁྲིམས་དང་སྒྲིག་གཞི་འགྲིག་གི་མེད་པ་ཡིན་ན་ཡང་དེ་འགྲིག་གི་མི་འདུག་གསུང་བ་ཡིན་ན་ང་ཚོ་གྲོས་ཚོགས་ལ་ཕར་འཁྱེར་ཕྱིན་རྗེས་ཡང་གྲོས་ཚོགས་བཀའ་འཁྲོལ་ཞུས་དང་བཀའ་འཁྲོལ་དང་རྒྱབ་གཉེར་དང་གྲོས་ཚོགས་གཏན་འབེབས་གནང་དགོས་ཀྱི་ཡོད་རེད་བ། རྣམ་པ་ཚོས་རྒྱུ་མཚན་ག་རེ་གསུང་གི་ཡོད་པ་ཡིན་ན་དེ་ནས་ཀྱི་སྒང་ལ་ང་ཚོས་རྒྱུ་མཚན་ག་རེ་མཐོང་གི་ཡོད་པ་ཡིན་ནའི་གྲོས་ཚོགས་ལ་ཕར་འཁྱེར་བྱས་ཨ་ནི་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བྱས་ཐག་གཅོད་ཞུ་དགོས་རེད། འོ་འདུག་བྱས་བྱས་ཁྲིམས་དང་སྒྲིག་གཞི་སྐོར་འདྲ་བོ་ཞིག་ན་དེ་འདྲས་རེད། ཡིན་ནའི་འདི་ཡོད་གི་ཡོད་གི་ལ་ནི་ང་ཚོ་རྩིས་མེད་བཏང་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ཁ་སང་ངས་ད་ནན་པོ་ཕྱིན་ད་ལྟ་ག་པར་ཕྱིན་པ་ཡིན་ནའི་ཞུ་བསྡད་ཀྱི་ཡོད། ཡིན་གཅིག་མིན་གཅིག་ད་ལྟ་བར་དུ་ཁྱེད་རང་ཚོ་བཅའ་ཁྲིམས་བལྟས་མེད་པ་ཡིན་ན་ད་འདི་བཅའ་ཁྲིམས་ལས་བྱེད་ནང་ལོགས་ད་བཅའ་ཁྲིམས་མ་བལྟས་མཁན་ཕལ་ཆེར་ཉུང་ཉུང་བཟོ་འདྲ་ཞིག་རེད། ཡིན་པ་ཡིན་ནའི་ཡང་བསྐྱར་ཐེངས་མ་གཉིས་གསུམ་ཅིག་ཀློག་བྱས། རང་མགོ་མ་ཚོས་པ་ཡིན་ནའི་ཡང་བསྐྱར་ཀློག་ཡང་བསྐྱར་ཀློག་ཨ་ནི་རྟགས་རྒྱབ། མགོ་ཚོས་མཁན་ཚོ་ལ་སྐད་ཆ་དྲིས། ང་ཚོའི་དེའི་རྗེས་དུ་བ་ལ་ཅིག་བཅའ་ཁྲིམས་དང་དེ་འདྲའི་གི་འགྲེལ་བཤད་ཀྱི་དེ་འདྲའི་བཟོས་འོ་མེད་འགྲོ་བསམ་གི། དེ་ཅིག་བཅའ་ཁྲིམས་ཀྱི་དོན་ཚན་རེ་རེ་མ་བྱས་འགྲེལ་བཤད་རྒྱབ་བྱས་དེ་འདྲའི་བྱས་པ་ཨ་ནི་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་ཡོད་པ་ཡིན་ན་ཕྱི་རྒྱལ་ཡོང་མཁན་དང་ཚང་མ་ལོག་ཅིག་ཕན་གི་རེད་བ། འབྲེལ་ཡོད་སོ་སོ་སོའི་གི་སྒྲིག་གཞི་ལྟ་ཡ་ཚོ་དེ་མ་ཤེས་པ་ཡིན་ན་ཨ་ནི་ཁོ་དྲང་བདེན་ཆགས་ཡོད་མེད་ཟེར་མཁན་དེ་དབྱེ་བ་ཕྱེ་ཤེས་ཀྱི་མ་རེད། དེ་ནང་བཞིན་ནུས་པ་མཉམ་སྤུངས་ཟེར་ཡ་དེ་ང་ཚང་མ་ལོ་བཀའ་ཤག་དང་ད་ང་ཚོ་འཛིན་སྐྱོང་ད་བཀའ་ཤག་དང་ལས་བྱེད་རེད། དེ་གཉིས་བསྡོམས་པའི་གི་འཛིན་སྐྱོང་གཅིག་ཆགས་ཀྱི་ཡོད་རེད། བྱས་ཙང་བཀའ་ཤག་ཁ་ཕྱོགས་གཅིག་ཕྱིན་ལས་བྱེད་ཁ་ཕྱོགས་གཅིག་ཕྱིན་ཡོང་ཡ་གང་ཡོད་མ་རེད་བ། དེ་ཡིན་དུས་བཀའ་ཤག་རེ་རེ་རེ་སླེབས་ཡིན་དུས་སྲིད་སྐྱོང་གསར་པ་སླེབས་ཀྱི་ཡོད་རེད། བཀའ་བློན་གསར་པ་ཕེབས་མཁན་ཡོད་རེད། བཀའ་བློན་ཡང་བསྐྱར་དུ་ཞུ་མཁན་དེ་ཡོད་རེད། དེ་ཡིན་ཙམ་པ་ལ་མི་རེ་རེ་རེ་གི་སོ་སོ་སོའི་གི་བསམ་བློ་བཏང་ན་རྣམ་དཔྱོད་རྩལ་དུ་བཏོན་ན་མི་འདྲ་རེ་རེ་ཡོད་རེད། ཕྱག་ལས་གནང་སྟངས་རེ་མི་འདྲ་ཡོང་གི་ཡོད་རེད། དགོངས་པ་བཞེས་སྟངས་མི་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་དེའི་གི་བསམ་བློ་བཏང་སྟངས་དེ་ཤེས་པ་ཡིན་ན། དེའི་གི་ཁ་ཕྱོགས་ལ་ད་ང་ཚོ་ཚང་མ་ལོ་ནུས་པ་མཉམ་དུ་ག་འདི་འགྲིག་གི་མི་འདུག་ན་ཡང་འདི་འགྲིག་གི་མི་འདུག་དེ་འདྲའི་འགྱུར་བ་གཏང་དགོས་ཀྱི་འདུག་གསུང་ས་གི་གོ་སྐབས་ཆ་ཚང་ཅིག་ཡོད་པ་རེད། ད་ལྟ་ཉི་མ་གསུམ་ཚོགས་ཚོགས་པའི་སྐབས་ལ་རྣམ་པ་ཚོ་དེའི་སྐོར་ག་འདྲའི་འདྲ་བོ་ཞིག་སྐོར་ལ་ཡིན་པ་ཡིན་ནའི་གསུང་མ་ཆོག་པའི་གནད་འགག་དེ་ནི་རྩ་བ་ཉིད་ནས་མ་རེད། ད་ལྟ་ད་ལྟ་གསུང་ཡ་བྱུང་མེད་པ་ཡིན་ན་རྗེས་ལ་ཡིག་ཐོག་ལ་བཏང་ནས་ཡོང་པ་ཡིན་ནའི་ང་ཚོ་བསམ་བློ་བཏང་ཡ་ཡོད་པ་བྱས་ན་རྒྱུ་མཚན་ལྡན་པ་བྱས་ན་ག་རེ་ཡིན་ནའི་ང་ཚོ་ཉན་ཆོག་གི་རེད་བ། འོ་འདུག་སེ་བྱེད་དུས་བཀའ་ཤག་ངོས་ནས་ད་ཅིག་ ད་ལྟ་ཚང་མ་ལོག་གི་ཁ་སང་ནས་ད་རང་གསུང་གི་འདུག་ད་སོ་སོ་སོའི་གི་ནུས་པ་གང་ཡོད་པ་དེ་ག་དེ་ཆ་ཚང་ཅིག་སྤུངས་བྱས། ང་ཚོའི་ཞུ་ཡ་ད་རང་གང་ལྟར་ཁྲིམས་དང་སྒྲིག་གཞི་དེ་གཉིས་གཙོ་བོ་བཞག་ད་ངས་ཅིག་ག་ཟེར་རེད། ད་ཅིག་way forward ཟེར་ནས་གོམ་པ་མདུན་སྤོས་ཟེར་ནས་བཤད་བསྡད་ཡ་དེ་ཡང་ད་ང་ཚོ་རྒྱབ་བཤིག་རྒྱག་ཡ་གི་ས་ཆ་ཡོད་མ་རེད། ད་ག་ཚོད་བར་དུ་རྒྱབ་བཤིག་རྒྱག་བསྡད་དགོས་རེད། རེད་བ། འདས་པའི་གནས་ཚུལ་དེ་འདས་པ་རེད་ད། ཁོའི་ཉམས་མྱོང་ལ་བལྟས་བྱས་བྱེད་ཡ་རེད། ཡིན་ན་ཡང་ལོ་རྒྱུས་ལྟ་དགོས་མ་རེད་ཟེར་གྱི་ཡོད་མ་རེད། ད་འདས་པ་དེ་འདས་པ་རེད་ཟེར་ཙམ་པ་ལོ་རྒྱུས་ལྟ་དགོས་མ་རེད་ཟེར་གྱི་ཡོད་མ་རེད། ལོ་རྒྱུས་ངེས་པར་དུ་ལྟ་དགོས་རེད། སོ་སོ་སོའི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཚོ་ཆ་ཚང་ཞིག་བལྟས། བོད་པས་ག་རེ་བཤད་ཀྱི་འདུག་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་འགྲེལ་བཤད་ལོག་པ་ག་འདྲ་རྒྱག་གི་འདུག་ནུབ་ཕྱོགས་ཀྱི་མིས་ག་འདྲ་འབྲི་གི་འདུག་དེ་ཚོ་ཚང་མ་བྱས་བྱས། ད་ལྟ་འདྲ་པོ་ཕྱིན་པ་ཡིན་ན་ད་ཁྱེད་རང་ཚོ་གཞན་པ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་ཡིན་ནའི་ང་ཚོའི་སྲིད་བྱུས་ལངས་ཕྱོགས་ཟིན་སྟངས་འདྲ་པོ་འདི་ཉེ་བའི་ཆར་ལ་ཡ་Michael Van Walt Praag གིས་དེབ་ཅིག་བྲིས་ཡོད་རེད། Tibet Brief་2020ཟེར་ཡ་ཅིག་ཁ་སང་ང་དུ་བ་ལུང་པ་ཁག་ཕར་ཚུར་འགྲོ་དུས་ཙམ་པ་ལ་འགྲེལ་བཤད་དེ་དེ་རྒྱབ་བསྡད་ཀྱི་ཡོད། རྣམ་པ་ཚོས་མ་འོངས་པ་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ན་དེ་རྒྱབ་ཡ་དང་Michael གི་དེབ་ཚོ་དང་Professor Lau གི་དེབ་དེ་གཉིས་དེ་ཏོག་ཙམ་མང་ཙམ་ཉོས་བྱས་བཀྲམ་ཐུབ་ན་བསམ་བསྡད་ཡོད། དེ་ཡིན་དུས་དེའི་ནང་ལ་Michael གི་དེབ་དེའི་ནང་ལོགས་ལ་ཁོས་ལོ་10རིང་ག་དཀའ་ལས་བརྒྱབ་བྱས། མཁས་པ་100ལྷག་ཞིག་གི་བསམ་ཚུལ་བསྡུས་ནས་ད་ལྟ་Inner Asia གི་ད་ནམ་རྒྱུན་ང་ཚོ་ཅིག་ཡང་མིན་ན་Sinologist ཟེར་ན་རྒྱ་ནག་གི་ཡིག་ཆ་གཅིག་པུ་ཁུངས་སྐྱེལ་བསྟན་བསྡད་ཡ་བཟོ་འདྲ་དང་གཞན་པ་ཞེ་དྲག་མ་བསྟན། ད་ལྟ་Inner Asia ཡོངས་རྫོགས་ཀྱི་མཁས་པ་100ལྷག་ཙམ་མཉམ་དུ་ལོ་10གོ་བསྡུར་བྱས་ནས་དེབ་དེ་བྲིས་བཞག་ཡོད་རེད། འདིའི་མཐའ་མའི་སྡོམ་འདི་ག་རེ་རེད་ཟེར་ན་བོད་འདི་རྒྱ་ནག་གི་ཆ་ཤས་ནམ་ཡང་བརྩིས་མི་འདུག་ཟེར་ཡ་དེ་རེད། དེ་ནང་བཞིན་བྱས་ནས་ད་ལྟ་རྒྱ་མིའི་professor སྔོན་མ་City University of Hong Kong གི་ད་professor ཅིག་དེང་སང་བགྲེས་ཡོལ་ཕྱིན་བྱས་San Diego བཞུགས་ཡོད་རེད། ཁོ་རང་གི་དེབ་ཅིག་ད་ལྟ་སྲིད་སྐྱོང་གོང་མའི་གི་དབུ་འབྱེད་བྱས་པ་ཅིག་ཡོད་རེད། དབུ་འབྱེད་གནང་བ་ཅིག་འོ་དེའི་ནང་ལ་ག་ད་ཁོ་རང་གི་ཡིག་ཆའི་གི་ཁུངས་དེ་ཆ་ཚང་ཅིག་རྒྱ་ནག་གཞུང་གི་གོང་མའི་གི་ཡིག་ཆ་ཁོ་རང་ལོ་རྒྱུས་ཀྱི་གོང་མ་Imperial Chinese Records ཟེར་ཡ་ཅིག་ཡོད་ར། གོང་མའི་གི་ཡིག་ཆ་རང་ལ་གཞི་བཅོལ་ནས་དང་པོ་དེ་1644ནས་1911བར་གྱི་མན་ཇུ་གི་དུས་ཚོད་དེ་ལ་ཡང་ཨ་ནི་བོད་དེ་རྒྱ་ནག་དུས་ནམ་ཡང་བརྩིས་མེད་པའི་གི་ལོ་རྒྱུས་གནས་བབ་དེ་སྒྲུབ་ཀྱི་ཡོད་རེད། དེ་ཡིན་ཙང་བོད་རང་བཙན་གྱི་གནས་བབ་དེ་ང་ཚོ་བོད་པ་བཤད་ཀྱི་ཡོད་མ་རེད། བོད་པ་གཅིག་པོ་གིས་བཤད་བསྡད་པ་མ་རེད། དེ་ཁོ་ནུབ་ཕྱོགས་མཁས་པ་ཚོ་མང་པོ་ཅིག་བསྒྲུབས་ཡོང་བ་དེ་ད་ཉེ་བའི་ཆར་ལོ་གཅིག་ནང་ལོགས་ཐོན་བཞག་པའི་དེབ་ནང་ལོགས་ལ་དེ་བསྒྲུབས་བསྡད་ཀྱི་ཡོད་རེད། དེ་ཚོ་འདི་རྩོད་མེད་རེད། ཡིན་པ་ཡིན་ནའི་འདི་རྩོད་མེད་ཡིན་གྱི་ཡིན་གྱི་ལ་ཡ་ཨ་ནི་རྒྱལ་ཁབ་གཞན་པ་ཚོས་ཀྱི་ཅིག་རྒྱ་ནག་གོང་བུ་གཅིག་གྱུར་ཟེར་ཡ་One China Policy ཟེར་ཡ་དང་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་སྐད་ཆ་བཤད་བསྡད་ཡ་འདི་གིས་ད་ང་ཚོ་དབུ་མའི་ལམ་ལ་འགྲོ་ཡ་ལ་ཡ་leverage ཟེར་ད་ང་ཚོ་འདི་ལ་མཐོང་སླེབས་ཡ་དེ་གཙོ་བོ་དེ་བོད་རང་བཙན་ཡིན་པའི་གི་གནས་བབ་ཅིག་ནས་ང་ཚོ་དབུ་མ་ལ་འགྲོ་གི་ཡིན་ཟེར་ཡ་དེ་བོད་པའི་གི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེས་གནང་ནས་བོད་མིའི་སྒྲིག་འཛུགས་ཀྱི་བསམ་ཤེས་བྱས་ནས་འགྲོ་གི་ཡོད་པའི་གི་གནས་བབ་འདི་འགྲོ་ཐུབ་འདི་ག་ཚོད་རེད། འདི་མེད་པ་བཟོ་གི་ཡོད་དུས་ཙམ་པ་ལ་འདི་མ་གསུང་རོགས་བྱེད། བྱུང་བ་ཡིན་ན་ཁྱེད་རང་ཚོ་གི་སྲིད་བྱུས་འདི་འགྱུར་བ་བཏང་རོགས་བྱེད། སྔོན་མ་བཞག་བཞག་ཡོད་དེ། ད་དེ་འདྲ་ཅིག་མ་བྱུང་བ་ཡིན་ནའི་ཡང་བསྐྱར་མ་ལབ་རོགས་བྱེད་ད་དེ། འོ་འདི་ང་ཚོ་ད་ལྟ་དཔེར་ན་འགྲེལ་བཤད་རྒྱག་པའི་སྐབས་སུ་རུ་ཕྱིན་པ་ཡིན་ནའི་ཁྱེད་རང་ཚོས་རྒྱ་གར་ཆབ་སྲིད་པར་འགྲེལ་བཤད་རྒྱག་གི་ཡོད་ན་སུ་ལ་རྒྱག་གི་ཡོད་ཡོད་ག་རེ་ཟེར་ན། འདི་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་ཐོག་ནས་international law གི་བྱས་པ་ཡིན་ན་legally ཁྲིམས་ཐོག་ནས་བཤད་པ་ཡིན་ན་ཨ་ནི་ཁྱེད་རང་ཚོས་ཀྱི་རྒྱལ་སྤྱི་གི་ཁྲིམས་འགལ་གྱི་ཡོད་ད་སྲིད་བྱུས་འདི་ཟིན་པ་ཡིན་ན། According to international law, from a legal perspective, you are going against the international law if you take that position. དེ་རེད། ད་ཆབ་སྲིད་ཀྱི་གནས་བབ་ཐོག་ནས་ཡང་ཁག་ཁག་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་སྐུ་མདུན་གྱི་དགོངས་པ་དབུ་མའི་ལམ་དང་དེ་ཚོའི་ཅིག་འགྲེལ་བཤད་རྒྱབ། ཨ་ནི་བོད་ནང་ཆ་བཞག་གི་ཡིན་ན་ད་ད་ལྟ་སྐད་ཡིག་རྩ་མེད་བཏང་ཡ་དེ་ག་ད་སྔོན་འགྲོ་ནས་ཕྱིན་ནས་ད་བོད་ཡིག་རྒྱ་སྐད་ལབ་ཡ་འགོ་བཙུགས་དུས་ཙམ་པ་ད་བོད་པའི་སྐད་ཡིག་རྩ་མེད་བཏང་ཡ་རང་གི་སྲིད་བྱུས་ཟིན་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དགོན་པ་སྐོར་དུ་ཡིན་ད་ཡང་སྲིད་གནས་བབ་རེད། ད་བདེ་འཇགས་སྐོར་འདྲ་བོ་བྱས་ན་དེང་སང་ད་བོད་ནས་གནས་ཚུལ་བཏང་ས་ཁོ་རང་མི་འདུག་བ། པཱ་སི་པོར་ཚང་མ་ཡར་བསྡུས་འགྲོ་གི་འདུག་ཨ་ནི་མི་ཚང་རེ་རེ་ནང་མར་ཕྱིན་བྱས། ཕྱི་རྒྱལ་ལ་ཡང་སྤུན་ཀྱག་ཡོད་མེད་རྩད་གཅོད་བྱེད་ཀྱི་འདུག་ཨ་ནི་ཀོན་སུ་ལེ་ཊི་དེ་ནས་ཕར་སྤུན་ཀྱག་དེ་ནས་ཁ་པར་བཏང་བྱས་ཁྱེད་རང་སྡོད་སོང་ཚུར་མ་གཏོགས་ཅིག་བོད་ནང་སུ་ཉན་གྱི་རེད་མེད་ཧ་གོ་གི་ཡོད་པ། ཐུགས་རྗེ་ད་ལྟ་ཨུ་གུར་དང་ཧོང་ཀོང་དང་བྷ་ར་ཏ་བ་གནས་ཚུལ་མང་པོ་བྱུང་བསྡད་ཡིན་ནའི་བོད་ནང་ལོགས་ལ་ཡང་ཅིག་མི་མང་གིས་ད་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་འབུར་དུ་ཐོན་བྱས་ཅིག་བྱེད་མ་ཐུབ་ཡ་དེ་ཁོང་ཚོས་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པའི་རྒྱུ་མཚན་ལ་བརྟེན་ནས། དཔེར་ན་ང་ལྷ་ས་བསྡད་ཡོད་པ་བྱས། ལ་སྤྱི་ཕི་ནས་ཅིག་ས་ཁུལ་གཞན་པ་ཅིག་ནས་ཡོང་གི་ཡོད་པས་ཡང་མིན་ན་མགྲོན་ཁང་ནང་བསྡད་དགོས་རེད། ཡང་མིན་ན་ངོ་ཤེས་པ་ཞིག་ནང་བསྡད་དགོས་རེད་པ། ད་ངའི་ནང་བསྡད་པ་ཡིན་ན་སང་ཉིན་ཁོ་རང་གི་ཆབ་སྲིད་ལས་འགུལ་ཅིག་སྤེལ་བ་ཡིན་ན་ངའི་ནང་མི་ཚང་མ་མཉམ་དུ་མྱངས་བཅུག་བཟོས་ཚར་རེད་པ། རང་ལུས་མེར་སྲེག་བཏང་མཁན་འདྲ་བོ་ཕྱིན་པ་ཡིན་ནའི་ད་སོ་སོ་མེར་སྲེག་བཏང་པ་ཡིན་ནའི་ཡང་མིན་ན་སོ་སོ་ཤི་འགྲོ་གི་རེད། ཡང་མིན་ན་རྦད་མི་ཚེ་ཁོ་རང་ད་རྦད་ཅིག་འདུག་ཕྱིན་དཀའ་ངལ་འཕྲད་བསྡད་བསྡད་ཀྱི་རེད་པ། ཡིན་པ་ཡིན་ནའི་དེའི་རྗེས་ལ་ནང་མི་ཚོ་བསམ་བཏང་དགོས་ཀྱི་འདུག་དེ་འདྲའི་ཕར་རྦད་རྒྱ་མིས་སྡིགས་ར་བསྐུལ་བྱས་འདུག་བྱས་དུས་ཙམ་པ་ལ་ཡང་ད་དམ་པོ་ཞེ་པོ་ཅིག་གང་ལྟར་ཡུ་གུར་ནང་བཞིན་གྱི་མངོན་གསལ་དོད་པོ་མེད་པ་ཡིན་ནའི་གང་ལྟར་བོད་ནང་ལོགས་ལ་ཡང་གནས་སྟངས་དེ་ཇེ་སྡུག་ཇེ་སྡུག་ཏུ་འགྲོ་གི་འདུག་མ་གཏོགས་ཅིག་གིས་ད་ང་ཚོ་དེ་འདྲ་བདེ་སྲུང་གི་ལས་ཀ་བྱས་ཏེ་མང་དེའི་སྒང་ལ་ཡང་ད་ཅིག་བོད་ནང་ལོགས་ལ་སྲིད་བྱུས་ག་རེ་འཛིན་གྱི་འདུག་གཙོ་བོ་རྒྱ་ནག་གཞུང་གི་སྲིད་བྱུས་འདིའི་འོག་ནས་ལས་གཞི་ག་རེ་སྤེལ་གྱི་འདུག་ལས་གཞི་འདི་གས་དེ་གིས་ད་བོད་པ་ལ་ཕན་གནོད་ག་འདྲས་སྤྲད་ཀྱི་འདུག་རྒྱ་ནག་གཞུང་ཁོ་རང་ཚོ་ལ་ཕན་གནོད་ག་རེ་སྤྲད་ཀྱི་འདུག་ར། འོ་འདུག་བྱས་ནས་ད་རྟོག་ཞིབ་དང་ཉམས་ཞིབ་དང་གནས་ཚུལ་མཁོ་སྒྲུབ་ག་རེ་བྱེད་དགོས་ཡོད་ན་འདི་བྱས་བྱས། དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་མ་ལབ་རང་ལབ་རེད་མ་གཏོགས་ཅིག་རྒྱ་ནག་ཁོ་རང་ཚོས་ཡར་མ་བྱེད་བྱས་འདུག་བྱས་ནས་བསྡད། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲོ་ཆོག་གི་མ་རེད་ཟེར་འདི་ཧམ་པ་ཆེ་དྲགས་རེད། བབས་ས་ཅིག་ལ་བབས་ཐུབ་ཡ་ཡོད་པ་ཡིན་ན་ང་ཚོ་སྐད་ཆ་བཤད་ཆོག་གི་རེད། ཡིན་ནའི་འདུག་མེད་པ་ཡིན་ན་ཡང་བཀའ་བཏང་བསྡད་པ་ཡིན་ན་ང་ཚོ་ཡིན་གཅིག་མིན་ཉན་དགོས་ཡ་ཁྱབ་པ་ཁྱད་མ་རེད། དེ་ནི་ང་ཚོ་ལས་ཀ་དེ་ང་ཚོ་བྱེད་བསྡད་དགོས་ཀྱི་ཡོད་རེད། ད་ཡིན་ན་ལས་ཀ་བྱེད་སྟངས་ཚོ་མཁས་པོ་བྱེད་དགོས་ཀྱི་འདུག་དེང་སང་གི་གནས་སྟངས་དང་བསྟུན་བྱས། འཕྲུལ་ཆས་དང་ག་རེ་ཡིན་པ་ཡིན་ནའི་དེ་ཚོ་བེད་སྤྱོད་བཏང་། ད་ང་ཚོ་ལས་བྱེད་ཀྱི་ནུས་པ་ཡིན་པ་ཡིན་ནའི་དེའི་གནས་སྟངས་ལ་བལྟས་བྱས། ཨ་ནི་ང་ཚོ་རིག་པ་རྩལ་དུ་ག་འདྲས་སྟོན་དགོས་ཀྱི་འདུག་སོ་སོ་གི་ལག་ཤེས་ཚོ་ཡི་ག་འདྲས་ཡར་བཏང་དགོས་ཀྱི་འདུག་ད་གནས་སྟངས་འདི་སྒྲུབ་དགོས་ཡོད་ན་ང་ཚོ་དེ་འདྲ་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་ཙང་ཨ་ནི་ས་གནས་རང་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཆོལ་ཁ་དང་ཆོས་བརྒྱུད་དང་འཛིན་གྲྭ་གི་རྙོག་དྲ་ཚོ་ད་གསར་པ་དེ་འདྲ་གང་ཡང་མ་རེད། སྔོན་མ་ནས་ཡོད་བསྡད་པ་ཅིག་རེད། དེ་ཁོ་ཧང་སང་ཡ་ཞེ་པོ་ཅིག་གང་ཡང་མ་རེད། ད་དེང་སང་སྤྱི་ཚོགས་དྲ་རྒྱ་གི་བེད་སྤྱོད་ལོག་པ་འདྲ་མིན་ལ་བཏང་། ཨ་ནི་དེའི་བར་དེ་རྒྱ་མིའི་གི་ཤུགས་རྐྱེན་དང་དེ་འདྲ་ཡོད་བསྡད་མཁན་ཚོ་གི་དཔེར་ན་ང་ཚོ་ད་རིང་སྐད་ཆ་འདུག་བཤད་བསྡད་ཡོད་ནའི་ཁོའི་ཁ་ནང་ནས་ག་རེ་ནོར་འཁྲུལ་འགྲོ་གི་འདུག་ཅིག་བལྟས་བྱས་དེ་མར་གཏུབ་ཡ་དང་དེ་མར་སྤྱི་ཚོགས་ནང་ལ་བཀྲམ་ཡ་དང་ཅིག་ང་ཚོའི་སྤྱི་ཚོགས་ནང་འགལ་ཟླ་ག་འདྲ་བཟོ་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་སྒང་ལ་ཡང་བྱེད་བསྡད་ཀྱི་འདུག་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ཡིན་པ་རེད། ཁ་སང་ང་ཉེ་ཆར་ད་སུད་སི་འགྲོ་དུས་ཙམ་པ་ཉི་མ་བཞི་ལྔ་ནང་སུད་སི་གི་ཆབ་སྲིད་ཀྱི་གནས་སྟངས་ཚོ་མགོ་ཚོས་ཡ་དང་དེ་འདྲ་བྱས་པ་ཡིན། སུད་སི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་རེད་བ། Publishing House དེབ་པར་རིམ་བྱེད་སའི་སྒྲིག་འཛུགས་ཚོ་དང་། University ཚོ་དང་། ཨ་ནི་གཅིག་གི་Financial Institution, Media House དེ་ཚོའི་ནང་ལོགས་ལ་སིམ་འཛུལ་ག་འདྲ་བྱེད་ཀྱི་ཡོད་མེད་ཀྱི། Basel University གི་Professor གཅིག་གིས་དེབ་བྲིས་འདུག་ཆ་ཚང་། ད་སུད་སི་རང་བཙན་རྒྱལ་ཁབ་གཅིག་ནང་ལོགས་འདི་འདྲ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ད་ང་ཚོ་ཁ་གཏད་ཀྱི་ངོ་ལ་བརྩི་གི་ཡོད་རེད་བ། དེ་ཚོ་ང་ཚོའི་སྤྱི་ཚོགས་ནང་ལ་ག་ཚོད་བྱེད་ཀྱི་མ་རེད། རེད་བ། དེ་ཡོད་ཡོད་པ་རེད། དེ་ཡིན་དུས་ཙམ་པ་གནས་ཚུལ་ཐོན་ཚད་ཚང་མ་ལོ་གཅིག་ཕར་ཚུར་བཀྲམ་གི་དེ་གལ་ཡོད་མ་དེ་ཁོང་ཚོའི་ལག་ཆ་ཆགས་འགྲོ་གི་རེད། ང་ཚོ་བྱས་ཙང་སྤྱི་ཚོགས་དྲ་རྒྱ་ལས་ཞེ་པོ་ཅིག་ཡར་བྱས་པ་ཡིན་ན་ཡང་སོ་སོ་སོའི་སེམས་པ་ཐང་པོ་མེད་པ་ཆགས་ཡ་ཉེན་ཁ་ཡོད་རེད། རེད་བ། དེ་བྱེད་དུས་ང་ཚོའི་གཞུང་འབྲེལ་གྱི་ད་ལྟ་ལངས་ཕྱོགས་དེ་ག་རེ་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་ལ་ག་རེ་མང་པོ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་རྩ་བ་ཉིད་ནས་ཡར་བྱེད་དགོས་ཡོད་མ་རེད། ད་མི་དངོས་སུ་ཡོང་ནས་ཡང་མིན་ན་མི་ངོ་ཐག་ཆོད་པའི་ཐོག་ནས་སྐད་འཕྲིན་ཡིན་ནའི་རེད། ཅིག་ཨི་མེལ་ཡིན་ནའི་རེད། དེ་འདྲའི་བརྒྱུད་ནས་གློག་འཕྲིན་བརྒྱུད་ནས་དྲི་བ་དེ་འདྲ་བཏང་པ་ཡིན་ན་ང་ཚོ་འགན་འཁྱེར་དགོས་རེད། ལན་རྒྱག་དགོས་རེད། དེ་མ་གཏོགས་གཅིག་གི་སྤྱི་ཚོགས་དྲ་རྒྱ་ནང་བཤད་ཚད་ཚང་མ་ལོ་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། འོ་འདི་འདྲ་ཅིག་ད་ད་རིང་འཛོམས་པའི་ཞོར་ལ་ཡང་ད་ས་གནས་སོ་སོ་སོ་བཅར་ཡོང་གི་ཡིན། ཨུ་ཏར་ཁཱན་ལ་ཕྱི་ཟླ་12ཀྱི་ཟླ་མགོ་ལ་ཡང་ད་སིར་མོར་ཌིས་ཊིག་བཅས་བྱས་དེ་གའི་ཚང་མ་ལོ་གཞིས་ཆགས་ཁག་ཚང་མ་ལོ་ཕྱི་ཟླ་12ཀྱི་ཟླ་མགོ་དེ་བ་ནས་འགོ་ཚུགས་བྱས་དེ་གཅིག་ཚར་ཐུབ་ན་བསམ་སོང་། དེ་དུས་གཅིག་བཅར་གྱི་ཡིན། ད་ལས་རིམ་ནང་སྲིད་དྲུང་ཆེ་ཁོང་ཚོས་མར་སྒྲིག་ཡོང་གི་རེད། ཁྱིམ་ཚང་གི་འགན་འཛིན་ལྷན་ཚོགས་ཚོགས་ཡ་དང་རྒྱ་གར་ཚོགས་འདུ་དེ་འདྲ་གཅིག་གཉིས་བཅར་དགོས་ཤིག་འདུག་དེ་ནས་མར་བཅར་ཡོང་ས་གནས་གཞན་པ་ཚོ་ལས་ག་ཚོད་ཐུབ་ཐུབ་ཅིག་དང་ག་ཚོད་མགྱོགས་མགྱོགས་ཅིག་བཅར་ཡ་ཐབས་ཤེས་ཞུ་གི་ཡིན། ད་ལྟ་སྤྱི་ཟླ་3པ་བར་དུ་ད་ནང་སྲིད་བཀའ་བློན་ཡོད་མ་རེད། དེ་ཡིན་དུས་ཙམ་པ་སྲིད་སྐྱོང་རང་གིས་ནང་སྲིད་བཀའ་བློན་འགན་འཁྱེར་དགོས་ཀྱི་ཡོད་དུས། ས་གནས་གང་མང་མང་ཅིག་ལ་ག་ཚོད་ཐུབ་ཐུབ་ཅིག་བཅར་ཡ་ཐབས་ཤེས་བྱེད་ཀྱི་ཡིན། དེ་ཡང་དུས་ཚོད་མང་པོ་ཞིག་བསྟུན་དགོས་ཀྱི་འདུག་ཕྱི་རྒྱལ་རྒྱལ་ཁབ་ཁག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཕྱོགས་ཚང་མ་ནས་ཅིག་ལྟ་དགོས་ཀྱི་ཡོད་དུས་ད་བཀའ་བློན་རྣམ་པ་ཚོ་དེ་ཕེབས་བསྡད་ཡོད་དུས། ཨ་ནི་ཤེས་རིག་ནས་ཡིན་ན་ད་སྨན་རམས་ཀྱི་སྲིད་ཕྲུག་རེད། བདེ་སྲུང་སྐུ་ངོ་སྲིད་ཕྲུག་རེད། ཨ་ནི་ཕྱི་དྲིལ་བློ་འཛིན་ལགས་འདུག་ཕྱིན་ཟེར་ཡ་བྱེད་དུས་ད་ང་ལྷན་ཁང་བཞི་མ་གཏོགས་ད་ལྟ་རིང་ག་ལྟ་མ་བ་བྱས། ལྷན་ཁང་ཁོང་རྣམ་པ་སོ་སོ་སོའི་ལྷན་ཁང་དེ་ཨ་ལ་དང་པོ་ར་ད་ད་ཅིག་སེམས་ན་ཨ་ནི་དེ་ནས་ང་ཚོ་ཕྱི་ཟླ་3པ་ནས་ཁ་ཆག་གི་ཏོ་ཅིག་བསྡད་བྱས་ཨ་ནི་འདི་བྱས་པ་ཡིན་ན། ཨ་ནི་ད་ལྟ་བར་དུ་རྣམ་པ་ཚོས་ཧུར་ཐག་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། སྐབས་རེ་སྐབས་རེ་ཏོག་ཙམ་ཏོག་ཙམ་འགྲིག་མ་འགྲིག་འདྲ་བོ་དེ་ཡོང་སྲིད་ཀྱི་རེད། ཞལ་རས་དང་ཡང་ཏོག་ཙམ་ཏོག་ཙམ་ཡོང་སྲིད། འདི་ཁྱད་པར་ཡོད་མ་རེད། དེ་ཧང་སང་དགོས་ཡ་གལ་ཡོད་མ་རེད། རེད་བ། ཏོག་ཙམ་ཏོག་ཙམ་བློ་མ་མཐུན་པ་དང་དེ་འདྲ་བྱུང་བ་ཡིན་ནའི་ཁ་སང་སྔོན་མ་ངས་ཞུས་ཟིན་པ་ཡིན། འོས་བསྡུའི་སྐབས་དེ་བ་ལ་ཁྱེད་ཚོ་ག་རེ་བྱས་ཡོད་ནའི་མེད་ན་དངོས་གནས་བྱས་ན་ལས་བྱེད་ཟེར་མཁན་དེ་སྐྱིད་ཀྱི་བསྡད་དགོས་ཀྱི་ཡོད་རེད། ད་ཡིན་ནའི་ཏོག་ཙམ་ཏོག་ཙམ་གནས་ཚུལ་འདྲ་བོ་དེ་འདྲ་བྱུང་ཡོད་པ་ཡིན་ནའི་དེ་ཚོ་ང་ཚོ་ང་འདྲ་བོ་ཅིག་ཆ་བཞག་གི་ཡིན་ན་ནི་ག་གོ་ཅིག་བསམ་ཚུལ་མེད་ད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཡིན་ཟེར་ནས་དཔང་རྟགས་བཏོན་ཡོང་ནས་ང་ནི་དམིགས་བསལ་བྱས་གལ་གོ་ཞིག་མེད། ཨ་ནི་དུག་རི་སྤེན་ཚེ་བཤད་ཡིན་ཟེར་ལབ་པ་ཡིན་ནའི་ང་ནི་དང་པོ་བྱེད་དགོས་རྒྱུ་མཚན་གང་ཡང་མེད། དེ་ཡིན་ཙང་ང་ཚོ་བཀའ་ཤག་གི་ངོས་ནས་བསམ་ཚུལ་དག་རང་བྱེད་བྱས་ང་ཚོ་འབྲེལ་བ་དེ་ད་རིང་ནས་འགོ་འཛུགས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོས་ཕར་རྦད་100%་བློས་འཁེལ་གྱི་རེད། བློས་ག་ཚོད་ཞིག་ཡིད་ཆེས་འཕེར་བ་གནང་མ་གནང་དེ་སོ་སོ་ཆགས་རེད་མ་གཏོགས་ཅིག་གིས་སུ་གཅིག་གིས་བཙན་བཀའ་བཏང་ཡ་ནི་གང་ཡང་ཡོད་མ་རེད། ཨ་ནི་སྤྱི་པའི་སྒྲིག་འཛུགས་ནང་བསྡད་ཚར་དུས་ཙམ་པ་བླང་དོར་སྒྲིག་གཞི་དང་འདི་གའི་དེ་ཡག་པོ་བྱས་ནས་གཟིགས་དགོས་ཀྱི་ཡོད་རེད། ད་མཚམས་མཚམས་ད་ལྟ་ངས་གོ་ཡ་བྱས་པ་ཡིན་ན། བཀའ་ཤག་གི་བཀོད་ཁྱབ་དང་བཀའ་ཤག་གི་རྩ་འཛིན་དང་བཀའ་ཤག་གི་སྒྲིག་གཞི་འདི་ཚོ་གལ་ཆེ་བ་བརྩིས། ཨ་ནི་བླང་དོར་སྒྲིག་གཞི་དང་ཡང་འདེམས་ལྷན་སྒྲིག་གཞི་འདི་ཚོ་གལ་ཆུང་བ་བརྩི་ཡ་འདྲ་བ་དེ་འདྲ་ཡོང་དགོས་ས་རེད། དེ་ཡིན་ཙང་དང་པོ་དེ་ལས་བྱེད་འདེམས་ཀ་ལྷན་ཁང་གི་སྒྲིག་གཞི་དེ་གལ་ཆེ་གི་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྒྲིག་གཞི་ཞིག་རེད། དེའི་འོག་དེ་བླང་དོར་སྒྲིག་གཞི་སླེབས་ཡོད་རེད། བླང་དོར་སྒྲིག་གཞི་དེ་བཀའ་ཤག་གིས་འཆར་འབུལ་བྱས་རྗེས་ཨ་ནི་ལས་བྱེད་འདེམས་ཀ་ལྷན་ཁང་གིས་གཏན་འབེབས་གནང་གི་ཡོད་རེད། དེ་ནས་ཨ་ནི་བཀའ་ཤག་གི་བཀོད་ཁྱབ་དང་རྩ་འཛིན་ཟེར་ཡ་ཚོ་སླེབས་ཀྱི་རེད་མ་གཏོགས་ཅིག་སྒྲིག་གཞི་ལས་གལ་ཆེ་ཆུང་ཡོད་རེད། གནད་འགག་ཆེ་ཆུང་འདྲ་བོ་ཅིག་འདུག་བཟོས་དུས་ག་རེ་གལ་ཆེ་ཡ་དེ་བརྩི་དགོས་ཀྱི་ཡོད་མེད་དེ་ཚོ་ཅིག་གཟིགས་ན། ཨ་ནི་ཐུགས་རྗེ་ཆེ། ཨ་ནི་གཞུང་མང་ས་གནས་སོ་སོ་ལ་མཇལ་ཡ་དང་ཨ་ནི་དུས་རྒྱུན་དུ་ནས་འབྲེལ་བ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་རེད། ད་བཀའ་བློན་རྣམ་པ་ཚོ་ཕེབས་དུས་ཙམ་པ་ཡང་སྲིད་སྐྱོང་མཉམ་དུ་འབྲེལ་བ་ཐད་ཀ་དེ་ཏོག་ཙམ་ཐད་ཀ་དེ་ཏོག་ཙམ་ཉུང་རུ་འགྲོ་གི་རེད། འདི་ཁྱད་པར་གང་ཡང་ཡོད་མ་རེད། རྣམ་པ་ཚོ་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་ང་ཚོ་བཀའ་ཤག་ལ་གོ་བསྡུར་བྱེད་དགོས་ཡ་དེ་ག་དེ་བཀའ་ཤག་ནས་གོ་བསྡུར་བྱེད་འགྲོ་གི་རེད། གང་ལྟར་སོ་སོའི་གི་འགན་དབང་དང་མཐུན་པའི་གི་ས་གནས་ནས་ཐག་གཅོད་བྱེད་དགོས་ཡ་དེ་ས་གནས་ནས་ཐག་གཅོད་བྱེད་དགོས་རེད་མ་གཏོགས་ཅིག་གི་དེ་མ་འགྲིག་པ་ཅིག་ཡར་སྤུངས་ཡར་སྤུངས་བྱས་ཅིག་སོ་སོ་བྱེད་ཐུབ་ཡ་མཛོད་མ་བྱས་པ་བྱས་བྱས་ཡར་སྤུངས་ཡོང་ན་ཆོག་ས་ཡོད་མ་རེད། མ་གིར་བསྐོས་ནས་འགན་འཁྱེར་ནས་ཆོག་ས་གང་ཡང་མི་འདུག་བ། ཡ་ཅིག་ཡི་གེ་སྐྱེལ་མཁན་བཟོ་འདྲ་བྱས་བསྡད་པ་ཡིན་ན། ངས་སྒྲིག་གཞི་དང་འདི་ཚོ་མ་འགྲིག་པ་དེ་འདྲ་ཡོད་ན་ང་ཚོ་ད་ལྟ་བཟོ་དགོས་ཡ་ཚོ་ལྟ་གི་ཡིན། ནང་སྲིད་གཅིག་པོ་མ་རེད། ད་འཕྲོད་བསྟེན་གྱི་རང་ཁོངས་ལས་བྱེད་དེ་ཚང་མ་ལོག་ང་ཚོ་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། དེ་གའི་དེ་བསྐྱར་ཞིབ་བྱེད་དགོས་ཡ་དེ་བྱེད། བསྐྱར་ཞིབ་བྱེད་པའི་སྐབས་ལ་བཀའ་ཤག་གི་བསམ་ཚུལ་གཅིག་པོ་མ་རེད། ད་ག་དུས་ནས་ལྷན་ཁང་གི་འབྲེལ་ཡོད་ལས་བྱེད་དང་མཉམ་དུ་ཡར་མར་གོ་བསྡུར་མང་པོ་བྱས་བྱས་ཁ་སང་ང་ཚོ་དེ་དཔྱ་དངུལ་དང་འབྲེལ་བ་ཡོད་པའི་གི་དཔྱ་དེབ་དང་འབྲེལ་བ་ཡོད་པའི་གི་དེ་ཡང་ཐེངས་མ་མང་པོ་ཞིག་ཚོགས་ཚར། ད་ཐེངས་མ་བཞི་ལྔ་ད་ཉུང་མཐའ་ལ་ཚོགས་ཡོད་རེད། འདུག་སེ་གཏན་འབེབས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་བརྒྱུད་རིམ་མང་པོ་ཞིག་བྱས་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ཐུགས་རྗེ་ཆེ། ཨ་ནི་གཞུང་མང་མཇལ།